མ་གཏོགས་ཅིག་བསམ་བློ་འགྱུར་བ་ཐེབས་ཚར་ཤག་རྒྱ་གར་ཆགས་ཚར་ཤག་སློབ་གྲྭ་མང་པོ་ཅིག་ནང་ལ་ཁོང་ཚོ་ལ་ད་ཅིག་རྒྱ་གར་གྱི་ད་ཅིག་ལོ་རྒྱུས་དང་ཁོ་རང་ཚོ་གི་ཁ་འདོན་བྱས་དེ་ཚོ་ལ་ཐར་ཐར་དུ་འདོན་ཡ་ཚོ། ང་ཚོ་སྐྱབས་འགྲོ་ཚིགས་བཅད་འདོན་ཡ་མི་འདུག་ཡིན་ནའི་ད་ལྟ་ལྟ་ན་ང་ཚོ་ཕལ་ཆེར་ཉི་མ་བདུན་ཕྲག་གཅིག་མ་གཏོགས་འགྲོ་བ་མ་རེད། སྤུ་གུ་ཁ་ཤས་ཤིག་ལ་འགྱུར་བཅུག་འགྱུར་དེ་ཤག་ཁོ་རང་ཚོའི་དམིགས་བསལ་ཁོ་ཚོ་ལེགས་འདུག་ད་ཉི་མ་ང་ཚོ་འདི་ཚ་མོ་མགོ་སྐོར་ཐེ། འོ་ན་ད་དེ་ལས་ཀྱི་འགྱུར་བ་བྱུང་ཅིག་ཕྱིན་སོང་། ད་ང་ཡར་འགྲོ་རྗེས་དེ་ནས་དོན་ལ་འགྲིག་ཡིན། དེ་འདྲ་སློབ་སྦྱོང་བྱེད་ཀྱི་ཡིན་ཟེར་མཁན་མང་པོ་ཅིག་འདུག་ད་ལྟ་ཁོང་ཚོ་འདི་གར་ས་འདི་གུང་སེང་འདི་ལ་ཁོ་རང་ཚོ་གི་ད་ཨེ་སའིན་མེན་ཊི་ལབ་པ་རེད། རང་སྦྱོང་དེ་ཚོ་ད་དེ་འདྲ་ཁོ་རང་ཚོ་གི་རྒྱ་གར་ཆོས་ལུགས་གཞན་པ་དེ་ཚོ་གི་ཁ་འདོན་བྱས་དང་དེ་ཚོ་ཁོ་རང་ཚོ་གི་ཨེ་སའིན་མེན་ཊི་སྤྲད་བཞག་ཤག་དེ་ཡིན་ཙང་ད་རིན་པོ་ཆེ་ཐུགས་རྗེ་གཟིགས། ཨ་ན་ང་ཚོ་ད་མོན་པ་སྤུ་གུ་ཚང་མ་སྐད་བཏང་སྟེ་འགྱུར་བ་ཐེབས་ལས་དེ་དཔེ་ཁག་པོ་རེད། ཡིན་ནའི་ད་ལོ་རེར་སྤུ་གུ་30 40ཙམ་འདུག་བྱས་ན་ཏན་ཏན་ང་ཚོ་མོན་འགྱུར་བ་ཐེབས་ཡོད་བསམ་བསམ་ཅིག་འདུག་ད་མོན་ནང་ནས་ཡིན་ནའི་རིན་པོ་ཆེ་ཐུགས་རྗེ་གཟིགས། ཁྱོད་ཚང་མ་ཡོང་ན་ག་རེ་ཟེར་དེ་ང་ཚོ་གནས་སྟངས་དཔེ་ཅིག་ཉེན་ཁ་ཚ་པོ་ཅིག་ཆགས་བསྡད་ཤག་ད་ཁོང་ཚོའི་ལོ་གཞོན་སྐྱེས་ནང་ལ་ད་ཕལ་ཆེར་ང་ཚོ་ད་བོད་ཡིག་དང་དེ་ཚོ་ད་ཕལ་ཆེར་ད་ང་ཚོ་མོན་གྱི་སྐད་ར་བརྗོད་པ་མ་རེད། ད་ཕལ་ཆེར་60%་70ཅིག་གིས་ད་ཕལ་ཆེར་རྒྱ་གར་རྐྱང་རྐྱང་རེད། འོ་ན་བསམ་བློ་མེད་ཁ་ཁ་རེད། ད་འདི་ད་སྔོན་མ་ལས་རིན་པོ་ཆེ་ལ་ཞུས་ཏེ་སྤུ་གུ་མང་པོ་ཅིག་ད་སློབ་གྲྭ་ཡེ་ཤུ་སློབ་གྲྭ་འདི་ལ་འགྲོ་ཅིག་དཀའ་ངལ་མང་པོ་ཅིག་འདུག་ཨ་ནི་ད་འདི་ང་ཚོ་རིན་པོ་ཆེ་མོན་ནང་ལ་སྤུ་གུ་ཁ་ཤས་ཅིག་ཡར་གུང་སེང་ལས་ད་བོད་ཡིག་སློབ་གྲྭ་སློབ་སྦྱོང་ཐོན་ཚར་བའི་རྗེས་ལ་ད་ཆོས་ལུགས་འདི་ཁོ་རང་ཡེ་ཤུ་དང་དེ་འདྲ་ལ་འདྲེས་ཅིག་ད་ང་ཚོ་ཚུར་ལ་འགྱུར་བ་བྱེད་འོང་མ་རེད། ཁ་ཤས་ཕ་མ་དེ་ཚོ་སྐད་ཆ་དྲིས་ཙམ་པ་ད་བོད་ཀྱི་མཆོད་བཤམས་ཁག་ཅིག་ང་ཚོ་སྟོན་པ་སྐུ་དང་རྒྱལ་བ་རིན་པོ་ཆེ་སྐུ་པར་དེ་ཚོ་ཕར་དེ་འདྲ་བ་དེ་བ་བཞག་ཅིག་ཁོ་རང་ཚོ་གིས་ད་ཡེ་ཤུ་ལྷ་དེ་ཚོ་དེ་འདྲ་བཞག་ཅིག་དཀའ་ངལ་འཕྲད་རེད། ཨ་ནི་ཡང་ཡིན་ལུང་པ་ཁ་ཤས་ནང་ལ་པཱ་ལགས་དེ་དགོན་པ་ཅིག་གི་དཀོན་གཉེར་རེད་ཟེར། ད་སྤུ་གུ་དེ་སློབ་སྦྱོང་བྱས་ཡར་སླེབས་ཙམ་པ་ད་ནམ་རྒྱུན་པཱ་ལགས་དེ་བོད་ཡོན་ཆབ་དང་དེ་ཚོ་ཕུལ་བ་འགྲོ་བ་ར་མཚམས་མཚམས་སྤུ་གུ་དེ་བཏང་ར། སྤུ་གུ་དེ་པཱ་ལགས་ལ་ག་ལབ་འདུག་ཟེར་ན་པཱ་ལགས་ངས་ཕུལ་འགྲོ་ཡ་འགྲོ་བ་དེ་ལ་ངས་དེ་ཡོན་ཆབ་ཕུལ་མེད་ད་ལབ་འདུག་ཟེར། ད་དེ་ནི་ཉི་མ་རེ་ཉི་མ་རེ་མང་མང་འགྲོ་འདུག་དེ་ཡིན་ཙང་ད་རྗེས་ལ་བོད་ལ་དཀའ་ངལ་ཞེ་པོ་ཅིག་འཕྲད་བསྡད་ཟེར། ད་སྤྱན་རས་གཟིགས་རྒྱལ་བ་རིན་པོ་ཆེ་ཡིན་ན་ད་ལ་དྭགས་དང་ང་ཚོ་ཧི་མ་ལ་ཡ་རི་རྒྱུད་ལ་ཞེ་པོ་ཅིག་མངགས་བཞག་ཡོད་ར། དེ་ཡིན་ཙང་སེམས་ཁུར་བྱེད་མཁན་ད་ཕལ་ཆེར་ཉུང་དྲགས་ཡོད་ར་མིན་ཅི། དེ་ཡིན་ཙང་ད་ནམ་རྒྱུན་ང་རང་ཚོ་གི་ད་བོད་ཀྱི་ཚོང་ལས་དང་འབྲེལ་བའི་སྐད་ཆ་ཞིག་འབྱུང་གི་འདུག་ད་མ་གདན་ས་ང་ཚོ་རྒན་ཁོམ་རིན་པོ་ཆེ་རེད། ད་དགེ་བཤེས་ལྷན་རྒྱས་དེ་ཚོ་གི་དུས་ཚོད་ཟིན་ན་ཕལ་ཆེར་དེ་ང་ཚོ་མོན་ལ་ཕན་ཐོགས་ཤུགས་ཆེན་པོ་ཞེ་པོ་ཅིག་བྱུང་ས་རེད། ད་ནི་ང་ཚོ་དེ་ག་ལོ་ད་མོན་མི་མང་ཚང་མ་གི་རེ་བ་ཅིག་རིན་པོ་ཆེ་ལ་ཞུ་གི་ཡོད། ཨ་ནི་ད་ནང་བཞིན་ད་ཟབ་སྦྱོང་དེ་རིན་པོ་ཆེ་མུ་མཐུད་བྱེད་ཐུབ་ན་ང་ཚོ་ལ་ཏན་ཏན་ཕན་ཞེ་པོ་ཅིག་ཐོགས་ས་རེད། རེད། ད་དེ་ག་རེ་ཟེར་དགོས་རེད། ཁྱེད་རང་གསུངས་པ་ནང་བཞིན་རེད། ད་དེ་ང་ཚོ་ནམ་རྒྱུན་ནས་ཧ་གོ་བསྡད་ཡོད་རེད། བྱས་ཙང་ད་དེའི་ཐོག་ལ་ཁ་སང་ཞུས་པ་ནང་བཞིན་ད་དེའི་ཟབ་སྦྱོང་ཕེབས་མཁན་སྤུ་གུ་དེ་ཚོ་ཡ་རབས་དེ་དོ་སྣང་བྱས་ཡག་པོ་བྱས་ན་ཏན་ཏན་ཁོང་མུ་མཐུད་ནས་ཡོང་ཐུབ་ཀྱི་རེད་བ། འོ་དེ་འདྲ་རེད། ད་འདི་དངོས་གནས་རེད། ད་ལྟ་ཆོས་ལུགས་བསྒྱུར་ཟེར་དེ་ད་གཙོ་བོ་ང་རང་ཚོ་སྔོན་མ་ཡིན་ན་ད་དཔལ་འབྱོར་ཐོག་ལ་དཀའ་ངལ་ཡོད་རེད་བ། དེང་སང་ད་མི་ཡེ་ཤུ་གི་ཁྲིད་རྒྱུ་ཡག་དྲག་བྱེད་ཟེར་བཏང་གི་ཡོད་རེད་བ། དེང་སང་འདི་བྱེད་དགོས་ཡ་མི་འདུག་འོང་བྱས་ན། དཔེར་ན་སྔོན་མ་ང་ཚོ་ངའི་སྤུན་ཀྱག་ཉི་མ་ཟླ་བ་བ། ངས་ད་ཁོང་ཚོ་བོད་གཞུང་སློབ་གྲྭ་ཚུད་ཐབས་ཤེས་ཞེ་པོ་བཏང་ཡོད་ད། ཡིན་ན་ད་དེ་དུས་བོད་ནས་སྤུ་གུ་དཔེ་མང་པོ་ཡོང་གི་ཡོད་རེད། བོད་ཁྱིམ་དང་ཀ་སི་ཨེས་དེ་ཚང་མ་ལ་ད་ཕུལ་རེད་མ་གཏོགས་ང་ཚོ་སྤུན་ཀྱག་ངོ་ཤེས་པ་གྲོངས་འགྲོ་མཁན་སྐུ་སྒེར་ཡིག་ཚང་དྲུང་ཡིག་ཅོ་ཅོ་ད་གྲོངས་ཚར་རེད། དེ་ཚོ་དཔེ་སེ་ཀེ་ཊ་རི་གོ་ས་ཡལ་བར་དེ་ཁོས་རྒྱུན་བཏང་བ་ཡིན་ན་ད་གྲྭ་ལོག་ཟེར་ལ་བཅུག་གི་ཡིན་ལབ། ཡིན་ན་ད་ཨ་མ་མེན་པར་བ་ང་ཚོ་ལག་དེབ་རང་བཙན་ལག་དེབ་ཡོད་མ་རེད། པ་བ་ད་འདི་ཡོད་རེད། ཨ་ཙི་ད་རང་བཙན་ལག་དེབ་ཡོད་རེད། ཚུད་ཡོང་ཟེར་ན་ཨ་མ་ཟེར་ཀྱང་ལ་དེབ་ལ་བཏང་ན་ནི་ཉར་ས་ཡོད་མ་རེད། འདི་དུས་ད་སེ་ར་དེབ་འོ་ར་ཡོད་མ། ད་ངས་སེན་ཇོན་སི་ནས་ལྟོས། སྦེང་ལོར་སེན་ཇོན་སི་ཡེ་ཤུ་རེད་བ། ད་ཡེ་ཤུ་རེད། ཡིན་ན་ངས་ད་ཁོ་གཉིས་ཆུ་ཚོད་ཚང་མ་ལོ་10ངས་ནང་བཏང་ཡོད་མ་རེད། དེར་ཁྲིད། ག་ལ་བ་ལ་ཡེ་ཤུ་ཅར་ཆི་ལ་ད་གཟའ་ཉི་མ་རྟག་པར་འགྲོ་བ་ར། འགྲོ་ན་འགྲིག་རེད་ལབ། ཡིན་ན་དད་པ་བྱེད་དགོས་མ་རེད། ཁོ་ཚོ་ག་རེ་བྱས་དེ་བྱས་ཟིན་བྱས། རྩེད་མོ་རྩེ་བཅུག་ན་ག་རེ་བྱས་ན་ང་རང་ཚོ་ད་ནང་པ་རེད། སེམས་ནི་སངས་རྒྱས་བཅོམ་ལྡན་འདས་རེད། ཁོ་ལ་སྐྱབས་སུ་ཡིན་ན་ད་འདི་ལ་གུས་ཞབས་བྱས་དེ་བྱས་ན་འགྲིག་རེད་ཟེར་ནས་སྔོན་མ་འདི་ལ་འོ། བྱས་ཙང་མ་རེད། སེན་ཇོན་སི་ལ་ཧོ་སི་ཊེལ་ཡོད་རེད། དེ་བཏང་ཙམ་ཁོང་ཚོ་ང་ཚོ་རྟ་དབང་འདྲ་བོ་དེ་འདྲ་དང་མི་ཛོ་རམ་དང་ཕི་ལེ་དེ་ཚོ་དང་བཅུག་ས་རེད་ལོ། ཧོ་སི་ཊེལ་ཁོང་ཚོ་བཅུག་དེ་ནས་དཔེ་ཆ་ཞེ་དྲག་མ་ལེན་པ་བྱས་ཡེ་ཤུ་བསྒྱུར་ཡས་ཐབས་ཤེས་དེ་རེད་ལ། དེ་རེད་ས་དམིགས་ཡུལ་ཁོ་ལ། སྔོན་མ་ང་ཚོ་དེ་ཚིན་རེད་ཟེར་གི་ཡོད་ཁྲིམས་ཁོ་ཡང་ཁོང་ཚོས་དེ་སློབ་གྲྭ་དེ་འགྲོ་དང་དེ་ནས་དོན་གཅོད་དྲངས་ཏེ་བྱས་ཙང་ད་འདི་སོ་སོ་ཕ་མ་གི་བསླབ་བྱ་རྒྱག་དང་དེ་ད་ལྟ་ཁོང་ཚོ་ཆུང་ཆུང་ནས་ཡེ་ཤུ་སློབ་གྲྭ་ཁྲིད་ལོ་མང་པོ་བཞག་དུས་ལས་ན་དེ་དཀའ་ངལ་གྱི་འཕྲད་དགོས་ད། དེ་ནི་ག་ཟེར་ན་ཁོང་ཚོ་ཕ་མ་དང་འབྲེལ་བ་ཅི་ཡང་མེད་རོ། ལོ་ལྔ་དྲུག་པའི་འདི་གོམས་གཤིས་ཆགས་བྱས་དེ་ནི་ འབུལ་ཁག་པོ་ཆགས་རེད་འདུག་ད་འདི་དངོས་གནས་ང་རང་ཚོ་ད་ཡིན་གཅིག་མིན་གཅིག་ཡིན་ན་ཡང་ད་འདི་ཡེ་ཤུ་གཅིག་པོ་མ་རེད། དཔེར་ན་ཡིན་ན་ཡང་ང་ཚོ་རྒྱ་གར་གྱི་ཧིན་དི་གི་ཚོགས་པ་ཆེན་པོ་འདི་འདྲ་ཡོད་མང་པོ་བཙུགས་དང་ག་ས་འདི་ཨ་བི་ཡོ་དེ་ཚོ་དེ་ཚོའི་སེམས་གཏིང་ནས་ཁོ་ཚོ་འདི་ཡོད་ད། ཁོང་ཚོས་ད་ཡག་པོ་བཙུགས་ཡིན་ཟེར་གྱི་ཡོད་རེད་དེ། ཟེར་ན་དེ་ང་ཚོ་བཏང་གི་རེད། སློབ་སྦྱོང་ཡག་པོ་འདུག་ཟེར་ན་དེར་བཏང་གི་རེད་བ། དེ་བཏང་སྟེ་ཁོང་ཚོས་ཧིན་དི་གི་དེ་ནི་ད་ལུགས་སྲོལ་དང་དེ་ཚོ་འཇམ་པོའི་ཐོག་ནས་དངོས་སུ་བདེ་པོ་མེད་པའི་ཐོག་ནས་དེ་བྱེད་ཀྱི་ཡོད་རེད། ཡིན་ནའང་དེ་ནི་ཕ་མ་ཚོ་གི་སློབ་གྲྭ་རྒྱག་པ་རང་རེད་ད། དེ་བཏང་བཏང་ན་དེ་སློབ་སྦྱོང་ཡག་ཡོད་ཙང་ཡིན་ན་ང་ཚོ་ནང་པ་རེད་ད། ང་ཚོ་ནང་པ་དེ་བསམ་བློ་རང་ལ་དེ་འདྲ་བཏང་དགོས་རེད། ཆོས་ལུགས་གཞན་དང་མ་འདྲ་བ་ཡོད་རེད། ད་འདི་རྒྱུ་མཚན་ཕ་མ་ལ་ཆོས་གནས་ཚུལ་དེ་བཤད་ན་དེ་འདི་ཕྲུ་གུ་ལ་བཤད་སོང་ན་དེ་ནི་ཀླད་པ་ནང་ལ་ཡོད་བ། ཁྱོད་རང་གི་འགྲོ་ཞུ་སྐལ་ཡོད་མ་རེད། ཡིན་ནའང་དེ་འདྲ་དེ་དད་པ་བྱེད་དགོས་མ་རེད། དེ་ལབ་བྱས་ན་དེ་ནི་ཕན་གྱི་རེད་ད། དེ་ཡིན་གཅིག་མིན་གཅིག་ནས་ཉི་མ་ཟླ་བ་འདི་ལ་ནི་ཁོ་ཚོ་རྩ་ནས་ད། ཕ་གི་ལ་བོད་པ་དེ་འདྲའི་ཡོད་རེད་ད། དེ་འདྲ་ཤེས་པ་ཡོད་རེད། དེ་ད་ལོ་10་མ་རེད་ཕ་ཡིན་འགྲོ་ལ་བ། དེ་ནས་ན་ད་ཁ་སྐད་བསྒྱུར་ཡོད་མ་རེད། འོ་དེ་འདྲ་རེད། བྱས་ཙང་འདི་ཁྱད་པར་ཡོད་ད། ཕ་མ་གི་ཏོག་ཙམ་སློབ་སྦྱོང་སློབ་གསོ་སྤྲད་ཡས་ཁྱད་པར་ཡོད་ད། དཔེ་ཕྲུ་གུ་ཆུང་ཆུང་ལོ་5་6་ནས་མར་ཁྲིད་ད་ལོ་5་6་མར་ཉར་ཏེ་ཕ་མ་དང་འབྲེལ་བ་མེད་པ་བྱས་ན་ད་འདི་ཉེན་ཁ་ཆེན་པོ་ཞིག་རེད། ད་འདི་ཡིན་གཅིག་མིན་གཅིག་དོ་སྣང་བྱེད་དགོས་ད། འོ་འདི་དངོས་གནས་རེད་ད། བྱས་ཙང་ད་ཁྱེད་རང་ཚོ་དེ་གའི་གི་ད་ལྟ་ཡག་པོ་སློབ་སྦྱོང་དོ་སྣང་བྱས་ཏེ་ཟབ་སྦྱོང་སྤྲད་ཡས་དེ་ཚོ་རེད་བ། ཡག་པོ་བྱས་པ་ཡིན་ན་ད་གྲྭ་ཚང་གི་བསམ་བློ་ད་མུ་མཐུད་ནས་བྱེད་ཀྱི་རེད་བ། འདི་ང་ཚོ་ད་མང་པོ་ལ་བྱང་ཆུབ་མང་པོ་ཚོ་འདི་རེད། དེ་ནི་ད་ལྟའི་གནས་སྐབས་ལ་དཔལ་འབྱོར་དང་དེ་ཚོ་ཞེ་དྲག་དཀའ་ངལ་ཡོད་མ་རེད་བ། དེ་ཡིན་ཙང་ཕན་ཡོང་གི་རེད། མ་འོངས་པ་ཡང་དཔལ་འབྱོར་དང་གྲྭ་ཚང་དཀའ་ངལ་ཆེན་པོ་ད་ཡང་འདི་ཁ་གནས་ཚུལ་ཁག་ཁག་རེད་བ། དེ་མ་གཏོགས་གཞན་ཡོང་གི་རེད་ད། ད་ངས་དེ་ད་ཡང་ཆོས་འཁོར་གླིང་ལས་བྱས་ཙང་ན་ཡིན་ནས་སེམས་བསམ་དང་སྐད་ཆ་བྱུང་རེད་ཡ་རེད། ད་གྲྭ་པ་ཟེར་མི་ཉུང་འགྲོ་གི་ཡོད་རེད་བ། ཡིན་ན་ད་ཕྱི་ལོགས་ཀྱི་ཕྲུ་གུ་ཁྱིམ་པ་ཕྲུ་གུ་10་ཡས་ན་ཡིན་ནས་10་ཚར་ད། ད་བས་10་ཕལ་ཆེར་ད་ཕྲུ་གུ་100་ཙམ་འདུག་བ། ད་ཡ་རེད་དེ་ད་མང་པོ་ལ་སོ་ད་ཡ་རེད་ཧོ་སི་ཊེལ་ལ་བཟོས་བྱས་ཕྲུ་གུ་200་300་དེ་འདྲས་ཀྱི་སློབ་གྲྭ་ཅིག་བཟོས་ཐུབ་ཡས་རེ་བ་རྒྱག་དགོས་ད། རེ་བ་རྒྱབ་ཨ་ནི་དེ་ཡ་རེད་ལ། ད་ང་ཚོ་ནམ་རྒྱུན་སློབ་སྦྱོང་དེ་ཡོད་པ་དེ་ང་བོད་ཡིག་དེ་ཚོ་དངོས་གནས་དྲང་གནས་ཚད་དང་ལྡན་པ་ཅིག་བསླབ་ཡས་ཡོད་པ་ཅིག་ཨ་ནི་འདི་ནང་ལ་འཛིན་གྲྭ་ལྔ་པ་དྲུག་པ་ནས་ཆོས་ལམ་བསླབ་ཡས་ཡོད་པ་འདི་བསམ་བློ་བཏང་གི་ཡོད་ད། ད་ལྟ་བྱས་ཙང་ང་འདི་དུས་ཚོད་བྱུང་ན་ཡག་ཞིག་ཡང་འགྲོ་འགྲོ་དྲན་ཡོད་ཚོ་སེམས་བསམ་གི་ཡོད་པ། ད་སྐུ་མགྲོན་ཚང་མ་གི་ད་བྱང་ཆོས་འཁོར་གླིང་འདི་ཡག་ཤོས་རེད་ཤག་ཟེར། ད་དེ་འདྲ་ཞིག་བོད་ཡིག་ཡག་པོ་བསླབ་ཐུབ་པ། དེ་ནས་རིག་གཞུང་སློབ་སྦྱོང་སྤྲད་ཐུབ་པ། རེ་བ་ཆེ་ཤོས་ཡིན་འདུག་ཟེར། ཁོ་རང་ཚོས་འདི་བསམ་བཏང་གི་འདུག་དེ་ང་ཚོའི་ངོས་ནས་ན་ད་ཁོ་རང་ཚོས་ན་རོགས་པ་བྱེད་ཀྱི་འདུག་དེ་ནི་ད་དེ་ཕྲུ་གུ་དེ་ནི་ད་ལྟ་ཕལ་ཆེར་90་100་ཙམ་ཡོད་ད། ཚང་མ་བུ་བུ་མོ་གཉིས་ཀ་བསྡོམས་ནས་བྱས་ཙང་ད་འདི་མུ་མཐུད་ང་ཚོ་ཡག་པོ་ཡོང་ཡ་ཞིག་བསམ་བཏང་དེ་ཡོད། དེ་བྱས་ན་དེ་ནི་ཧོ་སི་ཊེལ་བཟོས་ཐུབ་ཡོད་ན་དེ་ཕྲུ་གུ་མང་པོ་ཡོང་གི་རེད། དེ་ནས་ད་ཤར་ཕྱོགས་དེ་བ་ནས་ཡོང་གི་ཡོད་ན་བཅུག་འོ་འདུག་བྱས་བྱས་བྱས་ཙང་ད་དགེ་རྒན་ང་ཚོ་མང་ཆེ་ངོ་སྤྲོད་བྱེད་ཡོང་ན་དགེ་རྒན་ང་ཚོ་དགེ་བཤེས་མང་པོ་དེ་ཡོད་རེད། བཏང་ཐུབ་ཀྱི་རེད། བོད་ཡིག་དགེ་རྒན་ད་ཡག་པོ་རག་གི་རེད་ཟེར་འདི་བསམ་བཏང་གི་ཡོད། བྱས་ཙང་དེ་འདྲ་ཞིག་བསམ་བཏང་དེ་ཁྱེད་རང་ཚོ་ངོས་ནས་ད་གྲོང་གསེབ་སོ་སོ་ལ་འོ་འདུག་བྱས་བྱས་ད་དེང་སང་ང་ཚོ་བོད་གཞུང་སློབ་གྲྭ་དང་འདི་ཚོ་བཏང་ཡ་ལ་དཀའ་ངལ་མི་འདུག་ཨ། དེ་བཏང་ཐུབ་པ་ཅིག་འགྲིག་པ་དེ་ལ་རོགས་པ་ཡིན་ན་སྦྱིན་བདག་དེ་འདྲ་འཚོལ་བ་ཡིན་ན་ཕལ་ཆེར་རག་གི་རེད་དྲན་གྱི་འདུག་དེ་ཚོ་ལ་རོགས་པ་དེ་འདྲ་བྱས་ན་ད་ཕྲུ་གུ་འཛིན་གྲྭ་10་པ་བར་དུ་ད་སློབ་སྦྱོང་འབྲིང་འབྲིང་བྱས་ན་འགྲིག་འདུག་ཨ། དེ་ནི་ཕྲུ་གུ་དེ་ཐོག་ལ་ཕྲུ་གུ་སོ་སོའི་ངོས་ནས་དེ་ནི་དངོས་གནས་སློབ་སྦྱོང་དེ་དབྱིངས་འཕར་ཡས་ཤིག་ཆགས་སོང་ན་དེ་ནི་དངོས་གནས་སློབ་སྦྱོང་གཏིང་ནས་ཤེས་ཡས་དེ། དེ་ནི་གཞི་ནས་སོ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 ་སྡུག་བསྔལ་ཅན་འདི་ཡག་པོ་ཆགས་ཡ་རེད་དོ། སྤྱིར་བཏང་མི་ནས་ཡང་འཛིན་གྲྭ་ལྔ་པ་དང་པོ་གཉིས་པ་ནས་ཡང་འཛིན་གྲྭ་ལྔ་པ་ཚོ་ཨང་ཀི་དང་པོའི་སྤྲོ་ཤ་ལོན་པ་ཡིན་ན་ཡང་། དེར་སློབ་གྲྭ་འགྲོ་ནས་དོ་སྣང་མ་བྱས་ན་ཡང་དེ་ཞིག་ལ་ཡོང་མི་འདུག་བྱས་ཙང་འདི་རེད་ཤག་བྱས་ཙང་འདི་ནི་ད་ང་ཚོ་ཕ་མ་རེད། ད་ཚང་མའི་ངོས་ནས་འགན་འཁུར་ཚང་མའི་ངོས་ནས་ཕྲུ་གུར་སློབ་གསོ་རྒྱག་སྟངས་ཅིག་རེད་བ། འོ་ད་འདི་ད་ལྟ་ཆུང་ཆུང་སྒང་ནས་འདི་ལབ་དགོས་གལ་ཆེན་པོ་རེད། ཡང་ང་ཚོ་སྤྱིར་བཏང་ང་ཚོ་ཡེ་ཤུ་ལ་མ་དགའ་ཡ་བྱེད་དགོས་མི་འདུག་དེ་ང་ཚོ་མོས་པ་མི་རིགས་ཉུང་ཉུང་རེད་བ། འོ་འདི་བྱས་ན་ད་ཡ་ཡེ་ཤུ་མ་ཡོང་སྲིད་པ་མ་རེད་ཅེས་ཡེ་ཤུ་ཆོས་ལུགས་ལ་ང་ཚོ་ག་རེ་ཟེར་དགོས་རེད། ད་གུས་ཞབས་མེད་ན་མ་ལབ་ད། ད་སྐད་ཆ་བཤད་ན་འདི་བཤད་དགོས་རེད་མ་གཏོགས། ང་ཚོ་མི་རིགས་ཁོ་རང་འབུམ་གཅིག་ཡས་ཡོད་མ་རེད། ད་འདི་སྒང་ལ་ཡེ་ཤུ་ཡོང་རྐང་འཛིན་བསྒྱུར། འདི་བྱས་ནས་ཡག་པོ་མི་འདུག་ད། ང་ཚོ་ཡིན་ན་དཔེར་ན། ནང་པ་བྱས་པ་ལ་སུ་ཞིག་བསྒྱུར་གི་ཡོད་མ་རེད། ངས་དེ་གྲྭ་པ་ཟེར་ནས་ང་ཚོ་ལྕགས་དམག་དང་མང་པོ་ཁྲིད་ཡོང་འདུག་ཁོ་ཚོ། ངས་དྲིས་ཀྱི་ཡོད་ཁོ་རང་ཚོ་སྤུ་གུ་འདི་ཚོ་ལ། ཁྱེད་རང་ཚོ་ཕ་མ་གིས་བཏང་རེད་པས། ཁོ་ཚོ་ཡང་ཧིན་དི་ཡི་གེ་དེ་ནས་མང་པོ་འདུག་ཨ། ར་ཡིན་ན་དེ་འདྲའི་རིགས་ནེ་པཱལ་ནས་ཡོང་གི་ཡོད་རེད། ཨ་ནི་ཕ་མ་གི་མོས་མཐུན་ཡོད་རེད་པས། ཨ་ནི་ཁྱེད་རང་འདོད་པ་ཡོད་པས་ཟེར་སྐད་ཆ་དྲིས་ཀྱི་ཡོད། ཁོ་ཚོས་ཡོད་ཟེར་གྱི་འདུག་ཡོད་ན་ད་གལ་རྙོག་དྲ་ཡོད་མ་རེད་པ། འོ་དེ་རེད། འདི་མེད་ན་ཡང་ང་ཚོ་བཅོས་སོང་ན་དེ་ཁྲིམས་འགལ་རེད་འདུག་བྱས་ཙང་འོ་དེ་འདྲ་བྱས་ན་ད་ཆོས་ལུགས་གཅིག་གཅིག་བསྒྱུར་ཡས་དེ་ཁྲིམས་འགལ་རེད་འདུག་རྒྱ་གར་ལ། འདི་ཐོག་ནས་ད་སྐད་ཆ་བཤད་ཡོད་རེད་འདུག་པ། དེ་ཚོ་ད་ཁྲིམས་ལ་ཡག་པོ་དོ་སྣང་བྱས་ཏེ་སྐད་ཆ་བཤད་ཡོད་རེད་པ། འོ་དེ་རེད། འོ་དེ་འདྲ་བྱས་ན་ཡང་ང་རང་ཚང་མའི་ངོས་ནས་ད་འདི་གལ་ཆེན་པོ་བརྩི་དགོས། འོ་དེ་འདྲ་རེད་ཡ་ཡ།